སྟོན་པ་ཚེ་རིང་གི་ལོ་རྒྱུས་ངས་གལ་ཤེས་ཀྱི་མེད་མ་ཤེས་ཟེར་ཏེ་ང་ལ་མི་ང་ལབ་མེད་ལབ་ཀྱི་རེད་འདུག་ཟེར་མགོ་བླུགས་མེད་འོ་ཡ། ཡིན་ན་ཡང་ཁྱེད་སྲིད་སྐྱོང་ཕེབས་ཚར་ཞུ་གི་ལ་དངོས་གནས་འགྲིག་འདུག་100%ཁོང་ལ་བོད་ཀྱི་ཤེས་རིག་གི་ཡོན་ཏན་འདུག་ཨི་ཏིང་ཐོག་ནས་ཡིན་ན་ག་བ་ཡིན་ན་ད་ང་ཚོ་ཆུང་ཆུང་མི་ཚོ་བོད་རྒྱ་ཆེ་མི་མང་གི་དེ་སོང་དུས་གང་ལ་སྲིད་སྐྱོང་འོས་ཀྱི་འདུག་བསམ་ནས་ང་རང་དགའ་བ་བྱུང་སོང་། དེ་ནས་ད་མ་འོངས་པར་ཁྱེད་ཕེབས་ཚར་དུས་ཁོ་ན་ད་རུང་སྲིད་སྐྱོང་ཕེབས་ཡག་གི་རེ་བ་ཡོད་ཀྱི་རེད། རེ་བ་འདུག་ཨང་འདུག་ད་ག་རེ་ང་ཚོ་ལ་ད་རེས་ཐག་གཅོད་ཅིག་ད་ལྟ་ད་ཁ་སང་ཆོས་ལུགས་ཀྱི་ཐག་གཅོད་ཀྱི་སྐོར་ལ་ཐག་གཅོད་གསུམ་བྱས་རེད་གསུངས་སོང་། ཐག་གཅོད་དང་པོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་རེད། གཉིས་པ་དེ་དགའ་ལྡན་ཕོ་བྲང་སྐོར་རེད། གོང་ས་མཆོག་ཡང་སྲིད་དེ་དགོས་ངེས་པ་རེད། 100%རེད། དེ་ལ་ང་100%ངོས་ལེན་ཡོད། དེ་ཡིན་ན་དེ་རྒྱ་གོང་ས་མཆོག་དེ་ལས་དམའ་འབེབས་བྱེད་མཁན་དེ་ཚོ་ལ་100%ཁ་གཏད་བཅག་དེ་ངོས་ལེན་བྱེད་ཀྱི་ཡོད། དགའ་ལྡན་ཕོ་བྲང་དེ་དེ་རིང་རྩ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་ནི་ག་རེ་ཡིན་ན། མ་འོངས་པ་ལ་དཔེ་ཆ་ཐོག་ཁོ་ན་གོང་ས་15པ་གཅིག་འཁྲུངས་པ་ཡིན་ན་ཡང་དེ་ད་ལྟའི་དགའ་ལྡན་ཕོ་བྲང་གི་དེ་ལ་འབྲེལ་བ་ག་འདྲས་ཡོང་ག་འདྲས་མི་ཡོང་། དགའ་ལྡན་ཕོ་བྲང་གི་ད་ལྟ་ལས་བྱེད་པ་གང་ག་ཡོང་སྲིད་དེ་མཐོང་མ་རེད་བ། ད་ལྟ་ཆོས་ཚོགས་ཀྱི་ཚོགས་ཆེན་འདི་ལ་ངས་གྲོས་ཆོད་གསུམ་ལས་གཅིག་ནི་ཁ་ཆེན་རྒྱལ་བ་རིན་པོ་ཆེ་གི་བརྙན་འཕྲིན་བཀའ་སློབ་ཕེབས་བཞག་པ་འདི་བཀའ་གང་གནང་པ་དེ་ག་རང་འདི་ཡང་རྒྱབ་སྐྱོར་ཡོད་ཕྱིན་ནི་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་གི་འདིར་གྲོས་ཆོད། གཉིས་པ་འདི་རྒྱ་ནག་གི་ངན་ཇུས་བསྒྲིགས་པ་ཡིན་ན་འདི་ལ་ནམ་ཡང་ངོས་ལེན་བྱེད་ཀྱི་མེད་ཟེར། ད་གསུམ་པ་འདི་མཚན་སྨད་ཞུ་བའི་སྐོར་དེ་རེད། ད་ལྟ་ཁྱེད་རང་གི་དོན་ཚན་འདི་ཏོག་ཙམ་རང་འདི་ག་རེ་ཟེར། དགའ་ལྡན་ཕོ་བྲང་ཟེར་མ་ཤེས་ཡ་གང་ཡང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་ནས་དགའ་ལྡན་ཕོ་བྲང་འདི་རྒྱལ་བ་རིན་པོ་ཆེ་གི་བླ་བྲང་ཆགས་ཡོད་རེད། ད་རྗེས་ལ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པའི་རྗེས་ལ་དགའ་ལྡན་ཕོ་བྲང་གཞུང་ཟེར་ལ་ནི་བླ་བྲང་གི་མཚན་དེ་ནི་གཞུང་གི་མཚན་ལ་ཡང་སྦྱར་བ་རེད། ད་དགའ་ལྡན་ཕོ་བྲང་གི་གཞུང་ད་ལྟ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ཡ་དེ་སྤྱི་ནོར་གོང་ས་ཆེན་པོ་མཆོག་སྐུ་སྒེར་གྱི་བླ་བྲང་ཟེར་ནས་ཆགས་ཡོད་རེད། དེའི་ནང་ལོགས་ལ་ཚོགས་མི་ཁ་ཆེ་སྔོན་མ་ཡིན་ན་11ཡོད་རེད། ད་ལྟ་བཞི་བསྣན་བཞག་ཡོད་རེད། བཞི་བསྣན་བཞག་ཡོད་ཚང་མ་ལོ་བླ་མ་དགུང་ལོ་ཆུང་བ་དེ་རེད་ཤ་སྟག་རེད། དེ་ཡིན་ཙང་འདི་ག་འདྲའི་གནང་མ་གནང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་གཅོད་ཀྱི་རེད་མ་གཏོགས་ཅིག་གི་དེ་ང་ཚོ་ང་འདྲ་བོ་བྱས་ན་འདི་འདྲའི་ལག་པ་འཆང་ཡ་བློ་ཁོག་མེད་རེད་བ། ཆང་རྩིས་མེད། དགའ་ལྡན་ཕོ་བྲང་དང་བཀའ་ཤག་བར་ལ་ས་མཚམས་ཅིག་ང་ཚོས་ཟིན་གྱི་ཡོད་རེད། དེ་ང་ཚོ་ཏག་ཏག་ཟིན་ནས་བསྡད་དེ། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡང་མ་འོངས་པ་ཡང་སྲིད་རྩད་གཅོད་བྱེད་ཡ་དེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས། དགའ་ལྡན་ཕོ་བྲང་Trust of His Holiness the Dalai Lama འདི་གི་འགན་འཁྱེར་གྱི་རེད་ཞེས་ནས་གསུང་གི་ཡོད་པ། ད་འདི་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་གི་མོས་མཐུན་གནང་གི་ཡོད་རེད། ད་ང་ཚོ་འདྲ་པོ་དེ་ག་འདྲས་སྐྱོན་འཛུགས་བྱེད་དགོས། གཅིག་གིས་འགན་འཁྱེར་དགོས་རེད། གཅིག་འགན་མ་འཁྱེར་བ་སུས་འགན་འཁྱེར་གྱི་རེད། བྱས་ཙང་། ད་ལྟ་གི་མི་ཡོད་པ་དེ་ཚོ་ཁྱབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་ལོ་130བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113བར་དུ་བཞུགས་པ་ཡིན་ནའི་ད་རིང་མི་ཚེ་གི་ལོ་20བར། ད་ལྟ་དགའ་ལྡན་ཕོ་བྲང་གི་ཡོད་དེ་གི་མི་ཚོ་ལོ་20གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། འགྱུར་བ་ག་འདྲས་ཅིག་འགྲོ་གི་རེད། དོན་ཚང་མ་ལྟ་ཡ་རེད་མ་གཏོགས་ཅིག་སྒྲིག་འཛུགས་ཁོ་རང་མི་སྐུ་མདུན་གྱི་བཀའ་གནང་བཞིན་ཡོད་ཅིག་ལ་ང་ཚོས་འགྲིག་གི་མི་འདུག་ཞེས་ནས་ཞུས་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། བྱས་ཙང་བླ་ཆེན་རྣམ་པ་ཚོ་དང་ཚོགས་བཅར་བ་ཚང་མ་ལོག་གི་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་དགོས་ཡ་དེ་འདུག་ཞེས་ནས་ཆགས་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་ད་གནང་བཞག་རྒྱུ་དེ་ད་ང་ཚོ་བཤད་དགོས་ཡ་ཡོད་མ་རེད། འོ་ཡ་སྐད་གྲགས་ཆེ་ཤོས་ད་ལོ་50ལྷག་ཙམ་རེད། འོ་རེད། གལ་ཆེ་ཤོས་ཟེར་ན་ད་སྐད་གྲགས་ཆེ་ཤོས་ཟེར་ན་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་གནང་བཞག་རྒྱུ་དེ་རང་སྲོག་བློས་བཏང་ནས་དབུ་མའི་ལམ་ཅིག་གནང་བཞིན་ཡོད་རེད། དེའི་སྐོར་ལ་ཁྱེད་རང་གིས་འགྲེལ་བཤད་མང་པོ་ཞིག་དབུ་མའི་ལམ་དང་རང་བཙན་བར་ལ་འགྲེལ་བཤད་རྒྱག་ལ་སོགས་པ་མི་འདྲ་མི་འདྲ་མང་པོ་ཞིག་གནང་སོང་། ད་ཁྱེད་རང་དངོས་གནས་གཅིག་ཏུ་མ་འདྲ་ངས་international relations, international politics on the Tibetan, Sino-Tibetan issue ཐོག་ལ་བསམ་བློ་བཏང་བ་ཡིན་ན། དབུ་མའི་ལམ་ད་ལོ་50ལྷག་ཙམ་གྱི་ང་ཚོ་དེའི་ལམ་ཁ་སྒང་ཕྱིན་པ་རེད། ད་དེ་འདྲ་ག་རེ་འགྲོ་ཡོད་ག་འགྲོ་མེད་ཚང་མས་ཧ་གོ་བ་རེད། ད་དེ་ད་འགྲིག་གི་མི་འདུག་བསམ་བསམ་གྱི་དགོངས་པ་བཞེས་བྱས་ད་རང་བཙན་རང་སྒང་ལ་ཅིག་འགྲོ་དགོས་རེད་བསམ་བསམ་གྱི་དགོངས་པ་བཞེས་ཡ་མ་འོངས་པར་ཁྱེད་རང་དེ་ཆ་གི་དེ་འདྲའི་ཅིག་དགོངས་པ་བཞེས་ཤུགས་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་དེ་ཆ་གི་དེ་འདྲ་ཡོད་རེད་ཟེར། སྤྱི་ཚོགས་འཆམ་མཐུན་ཡོང་ཡ་དང་དེ་འདྲའི་སྐད་ཆ་མང་པོ་ཅིག་བཤད་བསྡད་པའི་སྐབས་དེ་ཡང་ད་ལྟ་སྐུ་མདུན་དང་འབྲེལ་ནས་ཨ་ནི་ཚ་ཉེན་དུ་བེད་སྤྱོད་བཏང་བའི་སྐབས་དེ་ང་ཚོ་ཏོག་ཙམ་གཟབ་གཟབ་བྱས་ནས་མ་གནང་བ་འདྲ་པོ་བྱིན་པ་ཡིན་ན་ཡང་ང་ཚོ་འདི་ཚུར་ག་རེ་ཟེར་ན་དགོས་མེད་ཀྱི་གཏམ་འདྲ་པོ་དེ་འདྲ་ཆགས་པ་ཡིན་ན་ཆོ་ག་ཡོད་མ་རེད། དཔེར་ན་ད་ལྟ་འདི་ནང་ལོགས་ལ་ཅིག་རང་བཙན་བློས་བཏང་ནས་དབུ་མ་གསུང་ཡ་ཚོ་ད་གནས་སྟངས་ཀྱི་ཆ་ནས་ད་རེད། རེད་བ། ཡིན་ནའི་འདི་ག་རེ་བྱས་ནས་ཕེབས་པ་རེད། ག་རེ་བྱས་ནས་གནས་སྟངས་ག་འདྲ་ཅིག་གི་འོག་ནས་འགྲོ་དགོས་ཐུག་གི་ཡོད་རེད། དེ་ཚོ་བསམ་བློ་བཏང་། ང་ཚོ་དེ་གལ་ཆེ་ཤོས་དེ་ཨ་ནི་དང་པོ་བཙན་བྱོལ་ནང་སླེབས་པ་ནས་1959ནས་ཕྱིན་ནས་1973བར་དུ་ཅིག 73 74བར་དུ་ཅིག་ང་ཚོ་རང་བཙན་རང་ཨུ་ཚུགས་བརྒྱབ་ནས་འགྲོ་རེད་མ་གཏོགས་ཅིག་གི་དེ་ལ་ཡང་སྐད་ཆ་གཉིས་ཡོད་མ་རེད། ད་བཙན་བྱོལ་ནང་བསྡད་ནས་ལོ་14 15ཅིག་འདིའི་གི་དུས་ཡུན་རིང་ག་ལ་ཡ་བོད་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་བ་རེད། ང་ཚོ་ཚང་མ་ལ་ཤེས་ཀྱི་ཡོད། ལྷག་པར་དུ་འདི་ག་ལ་རིག་གནས་གསར་བརྗེ་གི་ལོ་10དེ་བྱུང་བ་རེད་བ། རིག་གནས་གསར་བརྗེ་གི་ལོ་10དེ་སྐབས་དེ་ལ་ང་ཚོ་ད་ལྟ་འདི་རྒན་པ་གཞོན་ནུ་ཚང་མ་ལ་ང་ཚོ་རྒྱ་གར་ནང་བསྡད་ཡོད། སྐབས་དེ་དུས་ཚང་མ་ང་ཚོ་བོད་ནང་ལ་ཕར་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད་པས། བོད་ནས་ཚུར་གནས་ཚུལ་ཡོང་ཐུབ་ཀྱི་ཡོད་རེད་པས། བོད་ནང་ལོགས་ལ་ག་རེ་ཆགས་མ་ཆགས་བོད་ཟེར་མཁན་དེ་ཆགས་དང་འཇིག་གི་གནས་སྟངས་ཅིག་སྒང་སླེབས་བསྡད་ཡོད་རེད་བ། གནས་དང་མི་གནས་ཟེར་ཡ་ཅིག་སྒང་སླེབས་བསྡད་ཡོད། ད་འདིའི་སྒང་ལ་ཡང་ད་དུང་ཨུ་ཚུགས་བརྒྱབ་ནས་སྔོན་མ་གི་སྲིད་བྱུས་ད་ག་རང་སྒང་ལ་འགྲོ་བསྡད་པ་ཡིན་ན་འཛམ་བུ་གླིང་ལ་སྙོབ་ས་རག་གི་ཡོད་མ་རེད། ཁྱེད་རང་ཚོ་གཟིགས་དང་། རྒྱལ་བ་རིན་པོ་ཆེ་59ནས་ཕྱིན་ནས་ཕྱི་རྒྱལ་ལ་ག་བ་ག་བ་ཕེབས་འདུག 67ལོ་ནས་ཡང་ཨེ་ཤེ་ཡ་གི་ལུང་པ་ཁ་ཤས་ཤིག་ནང་ལ་ཕེབས་བྱུང་རེད། དེ་ནས་73ལོ་ལ་གཞི་ནས་ཡོ་རོབ་ལ་ཆིབས་བསྒྱུར་གནང་ཡ་རག་ཨ་མི་རི་ཀ་ལ་1979ལོ་བར་དུ་ཆིབས་བསྒྱུར་གནང་ཡ་རག་ཡོད་མ་རེད། ང་ཚོ་འཛམ་བུ་གླིང་ག་པར་འགྲོ་ས་འབྲེལ་བ་བྱེད་ས་རག་གི་འདུག་ང་ཚོ་དེ་བོད་པ་ཁྲི་8 8500ཅིག་སྐབས་དེ་དུས་ཚང་མ་ཡོང་ཡོད་ལབ་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྔ་རྗེས་ལ། ང་ཚོ་ཡོང་བསྡད་མཁན་ཚོ་ང་ཚོ་ག་རེ་འཇོན་གི་ཡོད། འཛམ་བུ་གླིང་ནང་ལ་འགྲེལ་བཤད་རྒྱག་ཡ་དང་ཚོ་ང་ཚོ་ག་རེ་འཇོན་ཐུབ་གི་ཡོད། གནས་སྟངས་ཁག་པོ་ཞེ་པོ་ཅིག་བོད་ལ་བོད་ནང་ལ་བོད་མི་བོད་མི་ཟེར་ཡ་དང་བོད་མི་རིགས་ཀྱི་ངོ་བོ་སྐད་ཡིག་དང་ཆོས་དང་རིག་གཞུང་ཟེར་ན་ཚང་མ་ལོ་རྩ་མེད་བཏང་བའི་སྐབས་དེ་དུས་ཚོད་རེད་བ། དེ་འདྲའི་གནས་སྟངས་ཅིག་གི་བར་བོད་ཟེར་མཁན་དེ་ཁོ་རང་མ་ལྷག་པ་ཡིན་ན། བོད་རྒྱལ་ཁབ་ཟེར་མཁན་དེ་ག་འདྲ་བྱུང་བ་ཡིན། རང་བཙན་ཟེར་ཡ་དེ་ག་འདྲ་བྱུང་བ་ཡིན། འདི་རྒྱལ་ཁབ་གཞན་པ་ཚོ་གི་ངོས་ལེན་བྱེད་དང་མི་བྱེད་ལབ་ཡ་དེ་གནས་སྟངས་གཅིག་ཡོད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འགྲེལ་བཤད་ག་ཚོད་བརྒྱབ་འགྲོ་བསྡད་དགོས། བོད་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་ང་རང་ཚོ་ཤེས་ཀྱི་ཡོད་རེད། ང་ཚོས་ཤེས་ཀྱི་ཡོད་པ་ནང་བཞིན་བྱས་ནས་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་རེད། ད་ལྟ་བཀའ་ཤག་གི་ཐབས་ཤེས་འདི། བཀའ་ཤག་གི་ཐབས་ཇུས་བཏོན་ཡས་སྲིད་ཇུས་འདི་དབུ་མའི་ལམ་སྲིད་ཇུས་འདི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་ཇུས་རེད། ང་སྲིད་སྐྱོང་ཡིན་ཟེར་འགྱུར་བ་བཏང་ཡས་ཡོད་མ་རེད། དེ་ཡིན་དུས་ཙམ་པ་གནད་དོན་འདི་གི་ཚང་མ་ལོ་ཤེས་ནས་རྒྱ་ཆེ་ས་ནས་ཤེས་ནས་རྒྱལ་བ་རིན་པོ་ཆེ་གི་གོམ་སྟབས་དེ་འདྲ་ཅིག་ག་རེ་བྱས་ནས་སྐྱོན་དགོས་ཐུབ་པ་རེད་ཟེར་ཡ་འདི་བསམ་བློ་ལ་ཉར་ནས་ཨ་ནི་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྔོན་མ་འདི་འདྲ་བཤད་མཁན་བྱུང་བ་རེད་བ། རྒྱལ་བ་རིན་པོ་ཆེ་གིས་རང་བཙན་བཙོངས་པ་རེད་ཟེར་བཤད་མཁན་འདི་འདྲ་བྱུང་བ་རེད་བ། དེ་ཚོ་བཤད་པ་ཡིན་ན་དབུ་ཁྲིད་ཅིག་ཡིན་པ་ཡིན་ནའི་དགོངས་པ་བཞེས། དགོངས་པ་བཞེས་ཡ་ལ་ཡ་ཁྱད་པར་བཟོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཚོ་ཆ་ང་དེ་བསམ་བློ་ཡག་པོ་བཏང་ནས། སྐབས་དེ་དུས་ཙམ་པ་ང་ཚོ་རྒྱལ་སྤྱི་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ད་79ནས་གཞི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀར་ད་ཐེངས་མ་གཅིག་གཉིས་ཆིབས་བསྒྱུར་གནང་བྱས། ཨ་ནི་87ལོ་ལ་ཐེངས་དང་པོ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལས། སྐབས་དེ་དུས་ཙམ་པ་ང་ཚོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་གྲོས་ཚོགས་འཐུས་མི་10ཙམ་ཡག་པོ་ངོ་ཤེས་ཀྱི་ཡོད་མ་རེད། ཨ་མི་རི་ཀ་ནང་ལོགས་ལ། ང་ཚོ་ཨ་མི་རི་ཀ་གི་འབྲེལ་བ་ད་ཡོད་རེད་བ། 1900ང་ཚོ་ཆུ་བཞི་སྒང་དྲུག་སྐབས་ནས་ཕྱིན་ཡོད་རེད། CIA ཊེ་ནིང་བྱས། གཅིག་བྱས་ན་ཁྱེད་རང་ཚོ་ལས་ངས་དེབ་མང་ང་ཀློག་ཡོད་ཀྱི་རེད། ཆུ་བཞི་སྒང་དྲུག་སྐོར་ལ། ཨ་མི་རི་ཀའི་གཞུང་གི་ཡིག་ཆ་ནས་བཏོན་བཞག་ཡོད་མང་པོ་ཅིག་དེབ་བྲིས་བཞག་པ་དེ་འདྲ་ཡོད་རེད། ངས་ཀློག་ཡོད། རེད་བ། ཡིན་ནའི་དེ་ཚོ་ཚང་ཀ་དེ་ང་ཚོ་འབྲེལ་བ་བྱས། ད་79ནས་གཞི་ནས་འབྲེལ་བ་བཀུག་ད་87ལོ་ལ་གཞི་ནས་དོན་ཚན་ལྔ་དེ། ད་དབུ་མའི་ལམ་ཟེར་དུས་ག་རེ་ཡིན་ཟེར་དུས་ཙམ་པ་ལ་ཡ། འདུག་ཅིག་སྟོན་མ་ཡོང་པ་ཡིན་ན་ང་ཚོ་ད་ལྟ་དེ་ལ་འཛོམས་ནས་ང་ཨ་མི་རི་ཀ་ལ་ཕྱིན་ཡིན། ཨ་མི་རི་ཀ་རོགས་དངུལ་དེ་འདྲ་ཅིག་ཡོང་གི་འདུག་རྒྱལ་ཁབ་དེ་ག་ཅིག་གི་རྒྱབ་སྐྱོར་རག་སོང་ལབ་ཡ་ཚང་མ་རྨང་གཞི་དེ་ནས་བརྟེན་ནས་ཡོང་གི་ཡོད་རེད། ད་ང་ཚོ་ཕར་སྙོབ་ཐུབ་པ་རྒྱུ་མཚན་ཙམ་ཅིག་བོད་པ་ལ་རང་བཙན་རེད། བོད་ཀྱི་གནད་དོན་ཡག་པོ་ཧ་གོ་མཁན། བོད་རང་བཙན་རེད། བོད་ལ་རྒྱབ་སྐྱོར་ཡོད་ཟེར་མཁན་ཚོ་ཆབ་སྲིད་ཀྱི་མི་སྣ་ཡོད་རེད། ཡིན་ནའི་གཞུང་གི་ངོ་བོ་ཐོག་ནས་ང་ཚོ་ལ་འདི་འདྲ་བྱེད་མཁན་ཡོད་མ་རེད། དེ་ང་ཚོ་ཤེས་དགོས་རེད་བ། ང་འཛམ་བུ་གླིང་སྐོར་ར་རྒྱབ་འགྲོ་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་གནས་བབ་དང་གནས་སྟངས་དེ་ཡག་པོ་ཤེས་ནས་ཨ་ནི་གོམ་པ་ག་འདྲའི་རྒྱག་དགོས་ཀྱི་ཡོད་མེད་དེ། ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་འཛམ་བུ་གླིང་གི་ཧོན་འཐོར་དགོས་རེད། ང་ཚོ་སྤྱི་ཚོགས་ལ་འགྲིག་གི་ཡོད་མ་རེད་པ་ད། དེ་ཡིན་དུས་ཙམ་པ་དེ་ཚོ་གནས་སྟངས་དེ་ཤེས་པའི་ཐོག་ནས་བྱས་པ་ཡིན་ན། ཨ་ནི་དབུ་མའི་ལམ་ཟེར་དེ་དགོས་པ་རྒྱུ་མཚན་ཆ་ཚང་ཅིག་རྟོགས་ཐུབ་ན། ད་ལྟ་ནང་བཞིན་གསུང་དགོས་ཡག་གི་གནས་སྟངས་དེ་ཡོད་མ་རེད། སྤྱི་བཏང་ལ་མི་སུ་ཡིན་པ་ཡིན་ནའི་རང་བཙན་འདོད་ཀྱི་རེད་བ། ཡིན་ནའི་ད་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱ་གར་གཞུང་གི་ལངས་ཕྱོགས་ག་འདྲ་ཟིན་གྱི་འདུག་ང་ཚོ་གནས་ཡུལ་ཁོ་རང་གཞུང་ཁོ་རང་གི་ལངས་ཕྱོགས་ག་འདྲ་ཟིན་གྱི་འདུག་ལངས་ཕྱོགས་གཞན་པ་ཅིག་ཟིན་པ་ཡིན་ན་ང་ཚོ་འཛམ་བུ་གླིང་གཞན་པ་ལ་སྙོབ་ས་རག་ས་རེད་རག་ས་མ་རེད། དེ་ཚོ་བསམ་བློ་བཏང་བ་ཡིན་ན། ད་ལྟ་སྙོབ་ས་ཅིག་རག་གི་འདུག་བ། གོམ་པ་རྒྱབ་ས་ཅིག་རག་གི་འདུག་བ། ངས་ཐེངས་མ་ཁ་ཤས་ཅིག་ལབ་ཡོད། བསམ་བློ་བཏང་གི་ཡོད་མེད་ཧ་མ་གོ། རེད་བ། ངས་ག་རེ་ལབ་ཡོད་ཟེར་ན། ད་ལྟ་བཀའ་ཤག་གི་སྲིད་ཇུས་ཟིན་མེད་ཐབས་ཇུས་སྲིད་ཇུས་འདི་དབུ་མའི་ལམ་སྲིད་ཇུས་རེད། འདི་བཀའ་ཤག་གིས་འགྱུར་བ་བཏང་ཡ་ཡོད་མ་རེད། ཡིན་ནའི། སྲིད་ཇུས་འདིའི་འོག་ནས་བཀའ་ཤག་གི་ད་ལྟ་ཐབས་ཇུས་འདི་གིས་མ་འོངས་པ་ལམ་ཁ་མང་པོ་སྒོ་ཕྱེ་དགོས་རེད་ད་ཟེར་ནས་ངས་ལབ་ཡོད། ད་འདི་སྒོ་ཕྱེ་སྟངས་དེ་ག་འདྲས་ཕྱེ་དགོས་མིན་ད་རིང་ངས་གཅིག་གཅིག་གཉིས་གཉིས་ལབ་བསྡད་དགོས་ཀྱི་ཡོད་ན་ ཆོས་མི་འདུག་བ། བསམ་བློ་བཏང་དང་སྒོ་ག་འདྲས་ཕྱེ་ཐུབ་ཀྱི་རེད། ཕྱེ་ཐུབ་ཀྱི་མ་རེད་ལབ་ཡ། བྱས་ཙང་ངས་ད་གིན་དཔེ་བཞག་ཡ་དེ། ཆུ་གཅིག་བརྒལ་དགོས་ཀྱི་ཡོད་ན་ཆུ་ཁ་བར་དུ་ང་ཚོ་གཅིག་པ་རེད་འདུག་བ། དབུ་མ་རང་བཙན་གཉིས་ཀ་ཐབས་ཤེས་བྱས་གཅིག་པ་རེད་འདུག་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་ལོ་རྒྱུས་ཡིན་པའི་རང་བཙན་གྱི་རྒྱབ་སྐྱོར་དགོས་ཡ་དེ་ང་ཚོ་གཅིག་པ་རེད་འདུག་བ། ཆུ་ཁ་ལ་སླེབས་དུས་ཙམ་པ་མ་འོངས་པ་ཆབ་སྲིད་ཀྱི་གནས་སྟངས་འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་ག་རེ་ཆགས་འགྲོ་ཡོད་མེད་ད་ལྟ་ང་ཚོ་ཤེས་ཐུབ་ཀྱི་མ་རེད། སྐབས་དེ་དུས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་གི་ནི་ང་ཚོ་གོམ་པ་ག་རེ་ཞིག་རྒྱག་དགོས་ཀྱི་འདུག་འདི་ལྟ་ས་ཅིག་ཡོད་རེད། འདི་ད་ངས་དམའ་དམའ་བྱིན་བྱིན་བྱས་ནས་བཤད་མ་དགོས་པ་བྱས་ཟེར་ལབ་ཀྱི་ཡོད་ད། སྒོ་མང་པོ་ཕྱེ་གི་ཡོད་རེད་ལབ་དེ་གང་བསམ་བློ་བཏང་ཨ། དེ་ཚོ་རྒྱུ་མཚན་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་མི་ད་ག་སེ་འདུག་ཟེར་ནས་སྣང་མེད་བྱས་བྱས་འདུག་སེ་མ་རེད། རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ལ་ཕེབས་དགོས་ཡ་ད་ག་རང་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོ་གཅིག་ནས་གཅིག་མཉམ་སྐྱིད་ནས་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་དེ་བཞེས་ཡིན་ཟེར་ནས་སྐུ་མདུན་གསུང་གི་ཡོད་རེད། ང་ཚོས་ད་ག་རང་ཧ་གོ་གི་འདུག་བ། ད་འདི་ཚོ་ང་ཚོ་གནས་ཚུལ་ཤེས་པའི་ཐོག་ནས་གསུང་དགོས་ཀྱི་རེད། ད་ད་ལྟ་ང་ལ་ཡ་དྲི་བ་གཅིག་འདི་མ་ད་ལྟ་འདི་ལྟ་བུ་དབུ་མའི་གི་དོན་མ་འགྲུབ་པ་ཡིན་ན་ནི་རང་བཙན་ཕྱོགས་ལ་འགྲོ་ཡ་གི་བསམ་བློ་ཡོད་པས་ཟེར་དེ་འཛམ་བུ་གླིང་གཙོ་བོ་དེ་འཛམ་བུ་གླིང་གི་ཆབ་སྲིད་ལ་རག་ལས་ཀྱི་རེད། ང་ཚོ་གཅིག་པོ་གི་རང་དབང་གི་ཐོག་ནས་བྱས་ཡོད་པ་ཡིན་ན་ང་ཚོ་ད་ལྟ་བར་དུ་བོད་ལོག་ཚར་བ་ལོ་65་བཙན་བྱོལ་ནང་ག་རེ་བྱས་ནས་བསྡད་དགོས་རེད། ང་ཚོ་གཞན་པ་ལ་རེ་བ་བཅོལ་བསྡད་དགོས་ཀྱི་འདུག་བ། རེ་བ་བཅོལ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རེ་བ་རྒྱབ་ས་དང་གནས་སྟངས་ག་རེ་ཆགས་ཀྱི་འདུག་ད་ལྟ་འདྲ་པོ་བྱས་ན་འཁྲུག་པོ་ག་ཚོད་འདུག་ཟེར་ངས་ལབ་ཀྱི་འདུག་བ། ཉི་མ་རེ་རེ་རེ་ནང་གནས་ཚུལ་གསར་པ་ག་རེ་ཐོན་དགོས་འདུག་འཛམ་བུ་གླིང་ཁ་ཕྱོགས་ག་བ་ག་བ་འགྲོ་གི་ཡོད་མེད་ཧ་གོ་གི་མི་འདུག་བ། ཕྱོགས་གཅིག་ནས་བལྟས་བསྡད་པ་ཡིན་ན་གནས་ཚུལ་འདུག་འཇམ་པོ་འདྲ་ཅིག་ལྷག་བསྡད་པ་ཡིན་ན་བོད་པ་ལ་ཁེ་ཕན་མེད་འགྲོ་བསམ། འདི་ང་ཚོ་བོད་པ་ལ་ཁེ་ཕན་ཞེ་དྲག་ཡོད་མ་རེད། སི་ཊེ་ཊས་ཀོ་ལབ་ཡ་དེ་རེད། སི་ཊེ་ཊས་ཀོ་དེ་སྔོན་མ་ནང་བཞིན་འགྲོ་བསྡད་ཡ་རེད། ང་ཚོའི་ཞུ་གཏུག་ཅིག་བྱེད་བྱེད་འགྲོ་བསྡད་ཡ་རེད། ཡིན་ནའི་འཛམ་བུ་གླིང་ལ་ཡོ་ལང་ཆེན་པོ་ཅིག་བྱུང་ན་ང་ཚོ་ལ་གོ་སྐབས་མི་འདྲ་དེ་ཡོང་སྲིད་ཀྱི་རེད་བ། དེ་སུ་གཅིག་གིས་རུལ་ཨའུཊ་བྱེད་དགོས་པ་མ་རེད་ད། དེ་ཡིན་དུས་ངས་སྒོ་མང་པོ་ཅིག་ཕྱེ་ཡོད་རེད་ད་ལབ་དགོས་རྒྱུ་མཚན་དེ། ཁྱེད་རང་ཚོ་ང་ལ་ཨུ་ཚུགས་བརྒྱབ་ནས་མང་པོ་ཞེ་པོ་ཅིག་དྲིས། ངའི་ཁ་ནས་མ་གོ་བ་གཞན་པ་ཅིག་ཐོན་པ་ཡིན་ན་ནི་ཡང་གནས་ཚུལ་ཁག་ཁག་ཆགས་ཀྱི་རེད། དེ་དགོས་ཡ་མ་རེད། རེད་བ། འོ་འདི་གི་གནས་སྟངས།